བླ་སྤྲུལ་རྣམ་པ་གཉིས་དབུ་བཞུགས་པའི་དེ་ནས་མཁན་པོ་དགེ་འདུན་པ་བཙུན་མ། དེ་ག་ནང་བཞིན་ཟབ་རྒྱས་ཆོས་ཀྱི་འཁོར་ལོ་དགེ་རྩ་བསྐོར་བར་མཛད་པའི་སྒོ་ནས་སྐུ་རིམ་གྱི་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བར་དུ་གུ་རུ་རིན་པོ་ཆེ་གི་རྣམ་སྤྲུལ་མང་པོ་བྱོན་ནས་དེ་ནས་དར་ཞིང་རྒྱས་པར་མཛད་ཡོད་རེད། ཐ་ན་ད་ལྟའི་བར་དུ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་གནས་པ་ལ་གུ་རུ་རིན་པོ་ཆེ་གི་སྤྲུལ་པ་གུ་རུ་རིན་པོ་ཆེ་གི་བཀའ་དྲིན་གྱི་སྒོ་ནས་དེ་ནས་བསྟན་པ་གནས་པ་དེ་འདྲ་ཡོང་གི་ཡོད། དེ་འདྲ་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་གུ་རུ་རིན་པོ་ཆེ་འདི་ཐོག་མཐའ་བར་གསུམ་དུ་ཞེ་དྲག་གི་བཀའ་དྲིན་ཆེན་པོ། སྤྱིར་ནང་པ་སངས་རྒྱས་ཀྱི་བསྟན་པ། ལྷག་པར་དུ་བོད་བརྒྱུད་ནང་པ་སངས་རྒྱས་ཀྱི་བསྟན་པ་ལ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་དེ་ནི་དཔལ་ལྡན་ས་སྐྱ་པ་ལ་མཚོན་པ་ཡིན་ན། དེ་ནི་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་དབུ་མ་བརྙེས་ཀྱི་གོང་ལ་རྒྱལ་དབང་པདྨས་ས་ཡི་མེ་བཙའ་བཏབ་ཞེས་གསུངས་པ་ནང་བཞིན་ཐོག་མར་དཔལ་ལྡན་ས་སྐྱ་པའི་ཆོས་བརྒྱུད་མ་ཆགས་གོང་ལ་དཔལ་ལྡན་ས་སྐྱའི་གདན་ས་ཡོད་ས་དེ་ལ་ས་གཞི་བྱིན་རླབས་མཛད་ཡོད་རེད། དེ་ནི་དེ་ཙམ་དུ་མ་ཟད་དེའི་སྐབས་སུ་དེ་ནི་འཁོན་གྱི་གདུང་རྒྱུད་འཁོན་ཀླུ་དབང་གསང་བ་གུ་རུ་རིན་པོ་ཆེ་གི་དངོས་སློབ་ཆགས་བསྡད་ཀྱི་ཡོད་རེད། གུ་རུ་རིན་པོ་ཆེ་སྐུ་མདུན་ནས་ཡི་དམ་རྡོ་རྗེ་ཕུར་པ་གིས་མཚོན་པའི་ཟབ་ཆོས་མང་པོ་གསན་ཡོད་རེད། དེ་ནས་བྱུང་བ་ཅིག་གིས་དེ་འཁོན་གྱི་གདུང་རྒྱུད་རྩི་མཁན་དང་འཁོན་གྱི་གདུང་གི་ལུས་སུ་གཏོགས་པ་རྣམས་ཀྱིས་དེ་ནས་དཔལ་ལྡན་རྡོ་རྗེ་ཕུར་པའི་སྒོ་ནས་གྲུབ་པ་བརྙེས་པ་མང་པོ་བྱུང་ཡོད་རེད། དེ་འདྲ་ཡིན་དུས་སྤྱི་དང་བྱེ་བྲག་གི་བསྟན་པ་ལ་བསམ་བློ་བཏང་བ་ཡིན་ན་ཡང་གུ་རུ་རིན་པོ་ཆེ་ཞེ་དྲག་གི་བཀའ་དྲིན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་བཀའ་དྲིན་དང་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ཚོ་གི་ཆ་ཤས་ཙམ་ཡིན་ནའང་དྲན་ཐུབ་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ་ཡིན་དུས་དེ་འདྲའི་དྲན་པའི་སྒོ་ནས་ནི་གསོལ་བ་བཏབ་དགོས་ཀྱི་ཡོད་རེད། སྤྱིར་བཏང་གསོལ་བ་འདེབས་པ་ཟེར་ཡ་དེ་དོན་དག་དེ་ཞུ་བ་འབུལ་བ་ཡིན་པ་རེད། གསོལ་བ་ཟེར་ན་ཞུ་བ། འདེབས་པ་ཟེར་ན་འབུལ་བ། ཞུ་བ་འབུལ་བ་ལ་གོ་དགོས་ཀྱི་ཡོད་རེད། དེང་སང་གི་དུས་ཚོད་སྙིགས་མ་ལྔ་བདོ་བ། མི་རྣམས་དེ་ནས་ཚེ་ཡི་སྙིགས་མ། དུས་ཀྱི་སྙིགས་མ། ཉོན་མོངས་པའི་སྙིགས་མ། ལྟ་བའི་སྙིགས་མ་ལ་སོགས་པ་དེ་འདྲ་གི་སྙིགས་མ་ལྔ་བདོ་བའི་དུས། འོ་ན་ཚེ་ལ་བར་ཆད་མང་པོ་ཡོད་པ། ཉོན་མོངས་པ་ཆེ་རུ་ཆེ་རུ་འགྲོ་བ་ལ་སོགས་པ་དེ་འདྲ་གི་དུས་སྙིགས་མ་ལྔ་བདོ་བའི་སྐབས་སུ་དེ་ནས། ཕྱིའི་འབྱུང་བ་བཞི་གི་གནོད་པ་དང་། ནང་ལ་ཡིན་ན་ཡང་དེ་ནི་ནད་ངན་གྱི་རིགས་ནད་ངན་པ་མི་འདྲ་བ་མང་པོ་བྱུང་བ། ལས་ཀ་གང་དང་གང་ཡིན་ན་ཡང་འདོད་དོན་མི་འགྲུབ་པ་དང་། བར་ཆད་ཡོང་བ་དེ་ཚོ་སེལ་ཡག་གི་ཆེད་དུ་དེ་ནི་སྐྱབས་སུ་སོང་བ་གུ་རུ་རིན་པོ་ཆེ་ཡིད་ཀྱིས་དྲན་ནས། སྙིང་ཁུང་རུས་པའི་གཏིང་ནས་ནི་གསོལ་བ་འདེབས་ཐུབ་པ་ཡིན་ན། ཚེ་འདི་དང་ཕྱི་མའི་འདོད་དོན་ཐམས་ཅད་འགྲུབ་ཐུབ་པ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། སྤྱིར་བཏང་གུ་རུ་རིན་པོ་ཆེ་རང་གི་ཞལ་སྔ་ནས་ཀྱང་། ཨོ་རྒྱན་པདྨ་ང་ཉིད་ལ། མོས་གུས་གདུང་ཤུགས་དྲག་པོ་ཡིས། གསོལ་བ་དྲག་ཏུ་བཏབ་པའི་ཚེ། ང་ཉིད་དེ་ཡི་དྲུང་དུ་བྱོན། གུ་རུ་རིན་པོ་ཆེ་ལ་ཀུན་སློང་རྣམ་པར་དག་པའི་སྒོ་ནས་གསོལ་བ་རྩེ་གཅིག་ཏུ་བཏབ་པ་ཡིན་ན། གུ་རུ་རིན་པོ་ཆེ་གསོལ་བ་བཏབ་མཁན་གྱི་ས་ལ་ཕེབས་ཀྱི་ཡོད་རེད། དཔེར་ན། སྤུ་གུ་ངུ་བ་ཡིན་ན་དེ་ནི་ལམ་སང་ཨ་མ་དེ་སྤུ་གུ་རྩ་ལ་ཕར་འགྲོ་གི་ཡོད། དེ་ནང་བཞིན་བྱས་ན་ང་རང་ཚོ་གི་གུ་རུ་རིན་པོ་ཆེ་ལ་དེ་ནས་དད་པ་དང་མོས་གུས་ཆེན་པོའི་སྒོ་ནས་ཁ་ཙམ་ཚིག་ཙམ་མ་ཡིན་པར། དད་གུས་ཆེན་པོའི་སྒོ་ནས་གསོལ་བ་བཏབ་པ་ཡིན་ན་གུ་རུ་རིན་པོ་ཆེ་ཕེབས་ནས་སོ་སོའི་རྒྱུད་ལ་བྱིན་རླབས་འཇུག་ཐུབ་པ་དེ་འདྲ་ཡོང་གི་ཡོད་རེད། སྤྱིར་བཏང་གུ་རུ་རིན་པོ་ཆེ་གི་དབང་རིགས་མི་འདྲ་བ། ལུགས་མི་འདྲ་བ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་རིང་དགོས་ཡ་དེ་ཨ་བུམ་གཏེར་སྟོན་གྱི་ཟབ་ཆོས་ཀྱི་ཁོངས་སུ་གཏོགས་པའི་ གུ་རུ་རིན་པོ་ཆེ་དེ་ཡང་ཚིག་བདུན་ཟབ་སྒྲུབ་ཀྱི་དབང་། གུ་རུ་རིན་པོ་ཆེ་ཚིག་བདུན་ཟབ་སྒྲུབ་ཀྱི་དབང་འདི་ནང་ལ་ཡོད་ཡིན། དེ་གུ་རུ་རིན་པོ་ཆེ་གི་གསོལ་འདེབས་ཚིག་བདུན་ཟབ་སྒྲུབ་དང་འབྲེལ་བའི་དབང་ཅིག་ཆགས་བསྡད་ཀྱི་ཡོད་རེད། གུ་རུ་རིན་པོ་ཆེ་གི་གསོལ་འདེབས་ཚིག་བདུན་ཟབ་སྒྲུབ་དེ་བྱེ་བྲག་གི་ང་ཚོ་ཚང་མས་ཀྱི་འདོན་གྱི་ཡོད་རེད། ཚང་མས་ཀྱི་ཧ་གོ་གི་ཡོད་རེད། གསོལ་འདེབས་མང་པོའི་ནང་ནས་ཀྱང་གཞན་དང་མི་འདྲ་བའི་བྱིན་རླབས་ཀྱི་ཚན་ཁ་ཆེ་བ་བྱིན་རླབས་ཆེ་བ་ཡོད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། གུ་རུ་རིན་པོ་ཆེ་རང་གི་གསུང་གི་ནང་ལོགས་ལ་ཡང་། ཚིག་བདུན་གསོལ་འདེབས་གདུང་བའི་དབྱངས་དང་བཅས། ཐོས་པ་ལྟར་དུ་རོལ་མོས་དྲག་བསྐུལ་ན། དེ་ནས་ཨོ་རྒྱན་ངོས་ནས་མངའ་རབ་པཱ་ལི་ནས་བརྩེ་བའི་བུ་མོ་མ་ཡི་མེ་ལྕེ་ལྟར། ཚིག་གཅིག་ཀློག་པ་དམ་ཚིག་ལག་ལ་བསྟན་ཞེས་གསུངས་པ་ནང་བཞིན་ཚིག་བདུན་གསོལ་འདེབས་ཀྱི་རྣམ་པར་དག་པའི་སྒོ་ནས་བྱས་པ་ཡིན་ན། དེ་ནས་ཕན་གྱི་ཡོད་པ་གསུངས་ཀྱི་ཡོད་རེད། དེ་ཡི་ཞེ་དྲག་གི་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྤྱིར་བཏང་གུ་རུ་རིན་པོ་ཆེ་གི་ཚིག་བདུན་གསོལ་འདེབས་འདི། དེ་ནས་རྡོ་རྗེ་མཁའ་འགྲོ་རྣམས་ཀྱིས་གུ་རུ་རིན་པོ་ཆེ་ཚོགས་ཀྱི་འཁོར་ལོ་ལ་སྤྱན་དྲངས་པའི་ཚིག་ཡིན་པ། དེ་ནས་སྤྱན་འདྲེན་གྱི་ཚིག་ཕེབས་རོགས་གནང་ཞུ་ཡས་ཀྱི་ཚིག་གི་དོན་དག་ཡིན་མཁན་གྱི་ནི་གུ་རུ་རིན་པོ་ཆེ་གསོལ་འདེབས་ཆགས་བསྡད་ཀྱི་ཡོད་རེད། སྔོན་མ་རྒྱ་གར་འཕགས་པའི་ཡུལ་དུ་དཔལ་ནཱ་ལེནྡྲ་མུ་སྟེགས་ཀྱི་སྟོན་པ་དེ་ཚོ་ཡོང་ནས། དེ་ནས་གནོད་པ་བྱེད་པའི་སྐབས་སུ། ནང་པ་གི་བསྟན་པ་ལ་གནོད་པ་བྱེད་པའི་སྐབས་སུ། དེ་ནས་པཎྜི་ཏ་མང་པོ་ཅིག་འཛོམས་ནས་མཁའ་འགྲོ་མ་གིས་ལམ་སྟོན་གནང་བ་ནང་བཞིན། པཎྜི་ཏ་རྣམས་དེ་ནས་ཡ། དགོན་པའི་ཐོག་ལ་མཆོད་པ་རྒྱ་ཆེན་པོ་བཤམས་ནས་སྤོས་དང་རོལ་མོ་དང་བཅས་པའི་སྒོ་ནས་དད་པ་དང་མོས་གུས་རྒྱ་ཆེན་པོ་བྱས་ནས། དེ་ནས་པཎྜི་ཏ་རྣམས་ཀྱིས་མོས་གུས་བྱས་པ་ནང་བཞིན། དེ་ནས་ངག་ནས་ཀྱང་ཚིག་བདུན་གསོལ་འདེབས་གསུངས་ནས་གུ་རུ་རིན་པོ་ཆེ་དངོས་སུ་ཕེབས། དངོས་སུ་ཕེབས་ནས་དེ་ནས་མུ་སྟེགས་པ་རྣམས་ཕམ་པར་བྱས་པའི་ལོ་རྒྱུས་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་གུ་རུ་རིན་པོ་ཆེ་གི་སྤྱན་འདྲེན་པའི་ཚིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཚིག་བདུན་གསོལ་འདེབས་ཚིག་བདུན་ཡོད་པ། ཧཱུྃ་ཨོ་རྒྱན་ཡུལ་དུ་མྱུར་དྲངས་མཚམས། ཧཱུྃ་ཟེར་ཡ་དེ་ཐུགས་ཀྱི་ས་བོན། ཐུགས་དམ་བསྐུལ་བའི་ཚིག་ཐུགས་རྒྱུད་བསྐུལ་བའི་ཚིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཨོ་རྒྱན་ཡུལ་དུ་མྱུར་དྲངས་མཚམས་ཟེར་ཡ་དེ་གིས་གུ་རུ་རིན་པོ་ཆེ་གི་སྐུ་འཁྲུངས་ས་དེ་བསྟན་གྱི་ཡོད་རེད། ག་བ་ལ་འཁྲུངས་པ་རེད་ཟེར་ན། འཛམ་བུ་གླིང་ཨོ་རྒྱན་ཡུལ་དུ་མྱུར་དྲངས་མཚམས། ཨོ་རྒྱན་ཞེས་པའི་ཡུལ་ནུབ་བྱང་གི་ས་མཚམས་ཤིག་ལ་ཡོད་པ་ཡིན་དུས། དེ་ནི་ཨོ་རྒྱན་ཡུལ་དུ་མྱུར་དྲངས་མཚམས་པར་འཁྲུངས་པ་རེད། ནུབ་པ་ཨོ་རྒྱན་གྱི་ཡུལ་ལ་འཁྲུངས་པ། དེ་ཡང་ས་ཆ་ག་འདྲ་ཅིག་ལ་འཁྲུངས་པ་རེད་ཟེར་ན། དེ་ནི་པདྨ་གེ་སར་སྡོང་པོ་ལ། མཚོ་ཡོད་མཁན། མཚོ་ཡི་དཀྱིལ་ལ་མེ་ཏོག་པདྨ་ཡོད་མཁན། དེའི་མཚོ་ནང་པདྨའི་ནང་ནས་འཁྲུངས་པ་རེད། པདྨ་གེ་སར་སྡོང་པོ་ལ། དེ་ནས་མཚོ་དེ་ཡང་ཆུ་གཞན་དང་མི་འདྲ་བ་ཡན་ལག་བརྒྱད་ལྡན་གྱི་ཆུ། ཡན་ལག་བརྒྱད་ལྡན་ཟེར་ན་ཆུ་ཡི་ཁྱད་ཆོས་བརྒྱད་ཡོད་མཁན། བསིལ་དང་ཞིམ་དང་ཡང་དང་འཇམ། དྭངས་བའི་ཆུ་ནི་དྲི་མ་མེད། འཐུང་ན་ལྟོ་ལ་མི་གནོད་ཅིང་། མགྲིན་པ་ལ་ནི་མི་གནོད་པ་ཞེས་གསུངས་པ་ནང་བཞིན་བྱས་ནས། ཆུ་དེ་བསིལ་པོ་ཡིན་པ་དང་གཅིག་ཆུ་དེ་ཞིམ་པོ་ཡིན་པ་དང་གཉིས། ཆུ་དེ་ཡང་པོ་ཡིན་པ་དང་གསུམ། ཆུ་དེ་འཇམ་པོ་ཡིན་པ་དང་བཞི། ཆུ་དེ་དྭངས་མ་ཡིན་པ་དང་ལྔ། ཆུ་དེ་དྲི་མ་མེད་པ་དང་དྲུག་ཆུ་དེ་འཐུང་ན་གྲོད་ཁོག་ལ་མི་གནོད་པ་དང་བདུན། ཆུ་དེ་འཐུང་ན་མགྲིན་པ་ལ་མི་གནོད་པ་དང་བརྒྱད་དང་བཅས་པའི་དེ་འདྲ་གི་ཡན་ལག་བརྒྱད་དང་ལྡན་པའི་ཆུ་ཡོད་ས་ཀྱི་མཚོ། དེའི་ནང་དུ་མེ་ཏོག་པདྨས་གང་བ། མེ་ཏོག་པདྨ་དེ་གི་དབུས་སུ་མེ་ཏོག་པདྨའི་རྒྱལ་པོ། ཡང་ན་པདྨ་ཆེན་པོ་ཡོད་པ། མེ་ཏོག་པདྨའི་སྡོང་པོ་ཆེན་པོ་ཡོད་པ་པད་སྡོང་དེ། དེ་ཡང་ཡེ་ཤེས་ལྔ་མཚོན་བྱེད། སངས་རྒྱས་ཀྱི་ཡེ་ཤེས་ལྔ་མཚོན་བྱེད་ལ། མེ་ཏོག་པདྨ་དེ་ཁ་དོག་ལྔ་ལྡན། དེ་གི་དབུས་སུ་རྫུ་འཕྲུལ་གྱི་སྟོབས་ཀྱིས་ནི་གུ་རུ་རིན་པོ་ཆེ་འཁྲུངས་པ་རེད། ལུང་པ་དེ་ཨོ་རྒྱན་ཡུལ་གྱི་མྱུར་དྲངས་མཚམས། འཁྲུངས་ས་ས་ཆ་དེ་ཨོ་རྒྱན་ཡུལ་གྱི་ནང་ནས་མཚོ་ཡན་ལག་བརྒྱད་ལྡན་གྱི་མཚོ་ཡོད་པ་དེའི་ནང་ལ་མེ་ཏོག་པདྨ་མང་པོ་ཡོད་པའི་ནང་ནས་མེ་ཏོག་པདྨ་གི་གཙོ་བོ་མེ་ཏོག་པདྨ་ཆེན་པོ་ དེའང་ཡེ་ཤེས་ལྔ་མཚོན་དོན་ལ་ཁ་དོག་ལྔ་ལྡན་ལྔ་ལྡན་ཡིན་པ་དེ་གི་དབུས་སུ་རྫུ་འཕྲུལ་གྱི་སྟོབས་ཀྱིས་ཡང་ན་བརྫུས་ཏེ་འཁྲུངས་པ་རེད། དེ་ནི་པདྨ་གེ་སར་སྡོང་པོ་ལ་ཞེས་པ་དེ་གི་འཁྲུངས་ས་གི་གནས་ངོ་མ་དེ་བསྟན་གྱི་ཡོད་རེད། དེ་ནི་ཡ་མཚན་མཆོག་གི་དངོས་གྲུབ་བརྙེས། སྤྱིར་བཏང་གུ་རུ་རིན་པོ་ཆེ་ལ་ནི་སྐུ་དང་གསུང་དང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ། དེ་ནས་གདུལ་བྱ་སེམས་ཅན་རྣམས་སྐུ་བསོད་ནམས་ཆེན་པོའི་སྒོ་ནས་འདུལ་བ་དང་། གསུང་རྗེས་སུ་བསྟན་པའི་སྒོ་ནས་འདུལ་བ་དང་། ཐུགས་ནུས་པའི་སྒོ་ནས་འདུལ་བ་དང་། རྫུ་འཕྲུལ་བསམ་གྱིས་མི་ཁྱབ་པའི་སྒོ་ནས་སེམས་ཅན་རྣམས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་བྱེད་ཀྱི་ཡོད་རེད། གུ་རུ་རིན་པོ་ཆེ་འདི་དེ་ནས་ཡོན་ཏན་ཧ་ཅང་གི་ཆེན་པོ་ཡིན་དུས་ས་ཆེན་པོ་འདི་ན་སུས་ཀྱང་འགྲན་པར་མི་ནུས་པ། མདོར་ན་གུ་རུ་རིན་པོ་ཆེ་གི་ཡོན་ཏན་དེ་ཡ་མཚན་པོ་རྨད་དུ་བྱུང་བ། ཕུལ་དུ་བྱུང་བ་ཞིག་ཡོད་པ་ཡིན་དུས་ཡ་མཚན་མཆོག་གི་དངོས་གྲུབ་བརྙེས། ཡ་མཚན་མཆོག་གི་དངོས་གྲུབ་བརྙེས། མཆོག་གི་དངོས་གྲུབ་བརྙེས་ཟེར་ན། དེ་ནས་དངོས་གྲུབ་ཐམས་ཅད་ཀྱི་ནང་ནས་ཡག་ཤོས། དངོས་གྲུབ་ཐམས་ཅད་ཀྱི་ནང་ནས་གཙོ་བོ། དངོས་གྲུབ་ཐམས་ཅད་ཀྱི་ནང་ནས་རབ་དང་ཕུལ་དུ་གྱུར་པ་མཆོག་གི་དངོས་གྲུབ་ཐོབ་ཟིན་པ། མཆོག་གི་དངོས་གྲུབ་བརྙེས་པའམ་ཐོབ་ཟིན་པ་དེ་རེད། དེ་ནི་ཡ་མཚན་མཆོག་གི་དངོས་གྲུབ་བརྙེས། དེ་ནས་ཁོང་གི་མཚན་དངོས་ལ་ག་རེ་ཞུ་དགོས་རེད་ཞུ་ན། པདྨ་འབྱུང་གནས་ཞེས་སུ་གྲགས། ཁོང་གི་མཚན་དངོས་གནས་དེ་པདྨ་འབྱུང་གནས་ཞུ་གི་ཡོད་རེད། སྤྱན་འདྲེན་པའི་སྐབས་སུ་གུ་རུ་རིན་པོ་ཆེ་སྐུ་རྐྱང་། གུ་རུ་རིན་པོ་ཆེ་གཅིག་པུ་ཡང་ན་གུ་རུ་རིན་པོ་ཆེ་སྐུ་རྐྱང་དེ་འདྲ་ཞུ་གི་ཡོད་རེད་ཟེར་ན་མ་རེད། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཞེས་གསུངས་པ་ནང་བཞིན་གུ་རུ་རིན་པོ་ཆེ་སྐུ་རྐྱང་གདན་འདྲེན་ཞུས་པ་མ་ཡིན་པར་གུ་རུ་རིན་པོ་ཆེ་གི་འཁོར་ལ་དེ་ནས་དཔའ་བོ་དང་མཁའ་འགྲོ་མ་བསམ་གྱིས་མི་ཁྱབ་པ་མང་པོས་བསྐོར་ནས་བཞུགས་པ་དེ་ཐམས་ཅད་མཉམ་དུ་གདན་འདྲེན་ཞུ་གི་ཡོད་རེད། གཙོ་བོ་ནམ་མཁའི་སྤྲིན་ཚོགས་ལྟ་བུ་སྐུ་སྣང་ལ་ནང་བཞིན་པ། སྐུ་སྣང་ལ་ནང་བཞིན་མ་གྲུབ་པ་འཇའ་ཚོན་ལྟ་བུ། དེ་ནས་རྒྱ་ཡིག་གི་ལྷ་ཚོགས་མང་པོ་ཡོད་པ་དེ་འདྲས་སྤྱན་འདྲེན་པ་ཡིན་དུས་འཁོར་དུ་མཁའ་འགྲོ་མང་པོས་བསྐོར། དེ་ནས་སྐྱབས་ཡུལ་བསླུ་བ་མེད་པ་གུ་རུ་རིན་པོ་ཆེ་ལ་དེ་ནས་ཡིད་ཆེས་དང་དད་པ་བརྟན་པོའི་སྒོ་ནས་བློ་སྙིང་བྲང་གསུམ་གཏད་ནས་དེ་གུ་རུ་རིན་པོ་ཆེ་ཁྱེད་ཀྱི་རྗེས་སུ་བདག་འཇུག་གི། གུ་རུ་རིན་པོ་ཆེ་ཁྱེད་ཀྱི་རྗེས་སུ་བདག་འཇུག་གི་ཟེར་ན། བདག་དང་གཞན་སེམས་ཅན་ཐམས་ཅད་དེའི་རྗེས་སུ་འཇུག་པ། དེའི་བཀའ་ལས་མི་འདའ་བ། སངས་རྒྱས་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་གི་བཀའ་སྒྲུབ་པ་ལ་གསུངས་ཡོད་རེད། ཁྱེད་ཀྱི་རྗེས་སུ་བདག་འཇུག་གི། བཀའ་སྒྲུབ་ནས་གང་བྱེད་ཀྱི་ཡོད་ཟེར་ན། བཀའ་སྒྲུབ་པ་ཡིན་ན་དེ་ནི་གུ་རུ་རིན་པོ་ཆེ་ལ་ཐུགས་སྙིང་རྗེ་ཚད་མེད་པ་ཡོད་པ་ཡིན་དུས། དེ་ནི་འཁོར་བའི་སྡུག་བསྔལ་གྱི་རྒྱ་མཚོའི་ནང་དུ་འཁྱམས་བསྡད་མཁན་གྱི་སེམས་ཅན་སྡུག་བསྔལ་བ་རྣམས་དེ་ནི་ཐུགས་རྗེས་མ་བཏང་བར་ཐུགས་སྙིང་རྗེ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་པའི་ཆེད་དུ་གཤེགས་སུ་གསོལ། ད་ཚིག་དངོས་གནས་དེ་གཤེགས་སུ་གསོལ་ཟེར་བོད་པ་ནང་བཞིན་ཚིག་དངོས་གནས་དེ་གཤེགས་སུ་གསོལ་ཞེས་པ་དེ་བསྟན་གྱི་རེད། གཤེགས་ཟེར་བ་དེ་གིས་བསྟན་གྱི་ཡོད་རེད། གཤེགས་ཟེར་བ་དེ་ཕེབས་རོགས་གནང་། ཕེབས་རོགས་གནང་དང་གསོལ། གཤེགས་སུ་གསོལ་ཟེར་ཏེ་ཕེབས་རོགས་གནང་ཟེར་ནས་གསོལ་བ་རྒྱག་གི་ཡོད་རེད། དགོས་པ་གང་གི་ཆེད་དུ་ཕེབས་རོགས་གནང་ཞུ་གི་ཡོད་རེད་ཟེར་ན། བྱིན་གྱིས་རློབ་ཕྱིར། དགོས་པ་སེམས་ཅན་རྣམས་སེམས་ཅན་རྣམས་ལ་བྱིན་རླབས་གནང་ཡག་གི་ཆེད་དུ། བྱིན་རླབས་གནང་ཡག་གི་ཆེད་དུ་གུ་རུ་རིན་པོ་ཆེ་གཤེགས་སུ་གསོལ། ཕེབས་རོགས་གནང་ཟེར་ནས་ཡང་ང་ཚོ་གི་སྙིང་ཁོང་རུས་པའི་གཏིང་ནས་གསོལ་བ་རྩེ་གཅིག་ཏུ་བཏབ་དགོས་ཀྱི་ཡོད་རེད། མདོར་ན་གུ་རུ་རིན་པོ་ཆེ་གི་ཚིག་བདུན་ཞབས་ཏོག་ཟེར་བའི་ཚིག་བདུན་གསོལ་འདེབས་ཞུ་གི་ཡོད་རེད། དེ་ནས་སྔགས་དེ་གུ་རུ་པདྨ་སིདྡྷི་ཧཱུྃ། ཚིག་བདུན་གསོལ་འདེབས་ཀྱི་སྒོ་ནས་སྔགས་གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་ཟེར་བ་དེ་ཁྱེད་རང་ཡོན་ཏན་གྱི་སྤྱི་བོ་བླ་མ་ལ་གོ་དགོས་ཀྱི་ཡོད་རེད། དེ་ནས་པདྨ་སིདྡྷི། པདྨ་ཟེར་དེ་གུ་རུ་རིན་པོ་ཆེའི་མཚན་གྱི་ཐོག་མ། པདྨ་འབྱུང་གནས་ཞེས་པའི་ཐོག་མ་པདྨ་ཡིན་པ། སིདྡྷི་ཞེས་པ་དེ་དངོས་གྲུབ། ཧཱུྃ་ཞེས་པ་དེ་དངོས་གྲུབ་དེ་གནང་རོགས་གནང་། དངོས་གྲུབ་དེ་སྩལ་དུ་གསོལ། དེ་འདྲ་གོ་དགོས། མདོར་ན་གུ་རུ་པདྨ་འབྱུང་གནས་ཁྱེད་ཀྱིས་དངོས་གྲུབ་སྩོལ། དངོས་གྲུབ་གནང་རོགས་གནང་ཟེར་ནས་ཡང་དེ་འདྲའི་དོན་དག་ལ་གོ་དགོས་ཀྱི་ཡོད་རེད། མདོར་ན་གུ་རུ་ཚིག་བདུན་ཟབ་སྒྲུབ་ཀྱི་ཉིན་བྱེད་ན་འདི་དེ་རིང་ང་འབུལ་ཡ་ཡིན། མགོ་ལོག་ཆད་པ་ལ། འདི་ནས་ཚང་མས་མཁྱེན་གསལ་ལྟར་དུ། ད་འདི་ཡིན་ན་ཀུན་སློང་བཟང་པོ་དགོས་ཀྱི་ཡོད་རེད། ཅི་ལྟར་ཀུན་སློང་ཟེར་ཡ་དེ་ང་རང་གི་ངོས་ནས་ཡིན་ན་ཡང་བཤད་ཡ་ལས་སླ་པོ་རེད་དེ། ཡིན་ན་ཡང་བཤད་པ་ནང་བཞིན་ ལག་ལེན་དུ་འཁེལ་ཡ་དེ་ཁག་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཡང་ནས་ཡང་དུ་དེའི་དོན་ལ་རང་གཞན་ཐམས་ཅད་ཀྱིས་བསམ་བློ་བཏང་། དེའི་དོན་ཉམས་ལེན་ལ་གང་ཐུབ་ཅི་ཐུབ་ཀྱིས་སྦྱར་ཐུབ་པའི་ཐབས་ལ་འབད་བརྩོན་རྒྱ་ནས་བྱུང་བ་ང་ཚོ་ཚང་མས་གནང་དགོས་ཀྱི་ཡོད་རེད། དེ་ཡི་དང་པོ་ངེས་པར་འབྱུང་བའི་བསམ་པ། ཁམས་གསུམ་འཁོར་བ་ལས་ངེས་པར་འབྱུང་བ། ཁམས་གསུམ་འཁོར་བ་ཟེར་དེ་སྡུག་བསྔལ་གྱི་རང་བཞིན་རེད་འདུག་བསམ་དགོས་ཀྱི་ཡོད་རེད། དཔེར་ན། འཛམ་བུ་གླིང་འདི་ལྟ་བུ་ལ་མཚོན་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལ་ལུང་པ་འདྲ་མི་འདྲ་མང་པོ་ཡོད་པ་ང་ཚོ་ཚང་མས་ཧ་གོ་དགོས་པ་རེད། ལུང་པ་འགའ་ཤས་ནི་སྐྱོ་བོ་ཡོད་རེད། འགའ་ཤས་ནི་ཡག་པོ་ཡོད་རེད། ཡིན་ན་ཡང་ལུང་པ་ག་འདྲ་ཅིག་ལ་སླེབས་པ་ཡིན་ན་ཡང་སྤྱིར་མི་རྣམས་ལ་ཐུན་མོང་དུ་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མནར་བསྡད་ཀྱི་ཡོད་རེད། དེ་ལས་མི་འདའ་བ་རེད། དེ་འདྲ་ཡིན་དུས་ཕྱིའི་མཐུན་རྐྱེན་ཡག་པོ་ཡོད་སའི་ལུང་པ་སྟོབས་ཆེན་རྒྱལ་ཁབ། མངའ་སྡེ་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་མེ་རི་ཀ་ལྟ་བུ་ལ་སླེབས་པ་ཙམ་གྱིས་དེ་ནས་འདི་ལ་ན་ཚ་མེད་པ་དང་སེམས་ལ་དངངས་སྐྲག་དང་སེམས་ཁྲལ་མེད་པ་དེ་འདྲ་ཆགས་ཀྱི་ཡོད་པ་ང་ཚོ་ཚང་མས་ཧ་གོ་དགོས་པ་རེད། འདི་ལ་སླེབས་ཚར་བའི་རྗེས་སུ་ཡིན་ན་ཡང་ལུས་ལ་དཀའ་ངལ་ཡོད་རེད། སེམས་ལ་ཡང་སེམས་ཁྲལ་ལ་སོགས་པ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་གཙོ་ཆེ་ཤོས་དེ་ནི་སེམས་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། ས་ཆ་འགྱུར་བ་བཏང་བ་ཙམ་གྱིས་བདེ་སྐྱིད་ངོ་མ་དེ་ཐོབ་ཐུབ་ཀྱི་མེད་པ། གཙོ་བོ་སེམས་ལ་འགྱུར་བ་བཏང་། སེམས་པ་ངན་པ་དེ་དག་སྤངས་ནས་སེམས་པ་བཟང་པོ་དེ་གང་ཐུབ་ཀྱིས་སོ་སོའི་གི་ཉམས་ལེན་ལ་སྦྱར་ཐུབ་པ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁམས་གསུམ་འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་ལ་ཡིན་པར་ཤེས་ནས་ཁམས་གསུམ་འཁོར་བ་ལས་ཐར་འདོད་ཀྱི་བསམ་པ། ཁམས་གསུམ་འཁོར་བ་ལས་ཐར་དགོས་ཀྱི་འདུག་བསམ་པའི་ཐར་འདོད་ཀྱི་བསམ་པ་དེ་ངེས་པར་དུ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། ངེས་པར་དུ་ཡང་ནས་ཡང་དུ་དྲན་དགོས་ཀྱི་ཡོད་རེད། དེའི་ཐོག་ལ་ནི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་བདེ་བ་དང་ལྡན་པར་འདོད་པའི་བསམ་པ། བྱམས་པ་སྒོམ་ཡག་དང་དེ་ག་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མི་དགེ་བ་དང་བྲལ་བར་ཤོག་བསམ་པའི་བསམ་པ་སྙིང་རྗེ་སྒོམ་ཡག་དང་དེའི་ཐོག་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཉིད་ངེས་པར་དུ་ཐོབ་དགོས་པར་འདུག་དེའི་ཆེད་དུ་དེ་ནི་སྤྱིར་དམ་པའི་ཆོས་ཉམས་ལེན། ལྷག་པར་དུ་སྐབས་སུ་བབ་པ་ནི་གུ་རུ་རིན་པོ་ཆེ་ཚིག་བདུན་ཟབ་ཁྲིད་ཀྱི་དབང་ཞུས་ནས། དོན་ཉམས་སུ་བླང་བར་བགྱིའོ་སྙམ་པ་དེ་འདྲའི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས། མདོར་ན་ཀུན་སློང་ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ཐོག་ནས། དེ་ནས་དེ་རིང་གི་དབང་དེ་གསན་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་དེ་རིང་དུས་ཚོད་ཞེ་དྲག་མི་འདུག་ཆུ་ཚོད་4:30གོང་ཆ་ཚང་ཚར་བ་བྱེད་དགོས། བྱེད་དགོས་པ་ཡིན་དུས་དེ་ནི་མ་དབང་བཤད་ཞེ་དྲག་བྱེད་མ་དགོས་ཚེ་མ་སྟོན་གྱི་ཡིན།